བཀའ་རམས་དང་པོའི་གི་མ་བཀའ་རམས་གཉིས་པའི་གི་སློབ་ཕྲུག་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་སློབ་ཕྲུག་ཅིག་གི་ཡིན་པའི་ཐོག་ནས་བཀའ་རམས་གཉིས་པའི་གི་ནང་ག་འདྲ་ཞུ་དགོས་མེད་དེ་ང་ལ་འགྲེལ་བཤད་ཅིག་ཐུང་ཐུང་ཅིག་ཞུས་པ་ཡིན་ན། སོ་སོ་གི་ཨི་མེལ་གྱི་ཁ་བྱང་ནང་ལོགས་ལ་ཡི་གེ་སླེབས་རེད་ར། གལ་སྲིད་དེ་ལ་མནན་པ་ཡིན་ན་འཛིན་གྲྭ་ལོ་རིམ་ད་ལྟ་ང་ཚོ་གི་བཀའ་རམས་གཉིས་པའི་གི་འཛིན་གྲྭའི་གི་ངོ་གདོང་དེ་ནང་ཡང་འཛུལ་འགྲོ་གི་ར། དེ་འཛུལ་ཚར་བའི་རྗེས་ལ་ཨ་ནི་ད་སྐྱེ་དངོས་ཚན་རིག་བཀའ་རམས་གཉིས་པའི་གི་སློབ་ཚན་གྱི་ནང་ལོགས་ལ་བརྗོད་བྱ་གཙོ་བོ་དེ་ག་རེ་ག་རེ་རེད་ལབ་པ་ཡིན་ན། ལོ་རིམ་གསུམ་པའི་གི་སྨད་ཆ་དང་ལོ་རིམ་བཞི་པའི་གི་ཀློག་དེབ་གང་ཟག་ཅིག་ཆགས་བསྡད་ཡོད། བྱས་ཙང་དེ་ཡིན་དུས་ཙམ་ལ་ཨ་ནི་ཀློག་ཡས་ཀྱི་ད་ང་ཚོ་ཀློག་དེབ་ཀློག་ཡས་ཀློག་དེབ་གཉིས་ཀ་འདི་ནང་བཏགས་བཞག་ཡོད། ད་ལྟ་དེ་ལ་D ནས་འགོ་འཛུགས་རྒྱུ་Developmental Physiology ལབ་ནས་DEVE ལབ་རྒྱུ་ཞིག་ད་འོ་འདི་ལོ་རིམ་བཞི་པའི་གི་ནི་ཀློག་དེབ་འདི་ཆགས་བསྡད་ཡོད། དེ་མ་ཡིན་པ་དེ་ལ་ད་ལྟ་GENES དང་Genes ལབ་ཅིག་ད་འོ་འདི་ལོ་རིམ་གསུམ་པའི་གི་ཀློག་དེབ་འདི་ཆགས་བསྡད་ཡོད། ད་ཀློག་དེབ་འདི་ལ་གཞི་བཞག་པའི་ཐོག་ནས་བརྗོད་གཞི་གཙོ་བོ་ག་རེ་གང་འདི་རེད་ལབ་པ་ཡིན་ན། ད་ལྟ་འདི་ག་ལ་བལྟས་ཡོང་དུས་ཙམ་ལ་བརྗོད་གཞི་ག་རེ་ག་རེ་སླེབས་ཡོད་མེད་དང་ཨ་ནི་ཤོག་གྲངས་ག་བ་ག་ལ་གཟིགས་དགོས་མེད་དུས་ཚང་མ་འགྲེལ་བཤད་བརྒྱབ་བཞག་ཡོད། བརྗོད་གཞི་གཙོ་བོ་concept, main concept ད་ང་ཚོ་བརྗོད་བྱ་གཙོ་བོ་ག་རེ་གང་ལ་གླེང་དགོས་མེད་དེ་འདྲའི་སྒང་ལ་དྲི་བ་མང་ཤོས་ཅིག་དེ་ཚོ་སྒང་སླེབས་བསྡད་ཡོད་དུས་དེ་ཚོ་ལ་ནི་ཐུགས་སྣང་གནང་རོགས་གནང་ལབ་ཞུ་ཡས་ཡིན། ད་ངེད་ཀྱི་སློབ་ཁྲིད་བྱེད་ཐབས་དེ་ག་འདྲ་བྱེད་ཀྱི་ཡིན་ལབ་ན། ད་ལྟའི་ཆ་ལ་ངེད་ཀྱི་བཀའ་རམས་གཉིས་པའི་གི་འཛིན་གྲྭའི་ནང་ལོགས་ལ་ད་ལྟ་དྲི་བ་ནི་ཡང་བསྐྱར་ཡང་བསྐྱར་བཤད་བསྡད་འདུག་བསམ་ཡས་ཀྱི་ནི་ཡོང་སྣང་དང་དེ་འདྲ་སྐྱེ་གི་ཡོད་དུས། བྱས་ཙང་ཐབས་ཇུས་འདི་ཡག་པོ་འདྲ་ཞིག་མཐོང་གི་འདུག་ཨ་ནི་སྦྱོང་ཚན་དང་སྦྱོང་བརྡར་གྱི་བརྒྱུད་ལམ་ཐོག་ནས་རྒན་ལགས་ཁྱེད་ཚོ་འདི་ནང་དྲི་བ་མང་པོ་ཞིག་སླེབས་ཀྱི་རེད། འོ་འདི་ནང་ལོགས་ལ་ཨ་ནི་གདམ་ག་བརྒྱབ་ར། གདམ་ག་བརྒྱབ་ཡོང་དུས་ཙམ་ལ་ངེད་ཀྱིས་ག་གི་དཀའ་ངལ་འཕྲད་ཡོད་པ་ཧ་གོ་དུས་འདི་ག་ལ་ཤུགས་སྣོན་ཅིག་བརྒྱབ་ཐུབ་ཡོད་ར། བྱས་ཙང་ཨ་ནི་རེས་གཟའ་སྤེན་པ་ཆ་ཆེན་རྒན་ལགས་ཁྱེད་ཚོ་མཇལ་བའི་གི་སྨོན་ལམ་ཡོད། ཨ་ནི་ཐུགས་རྗེ་གནང་། སྤྱིར་བཏང་ད་ལྟ་ལོ་རིམ་དང་པོ་ནས་བྱས་ཨ་ནི་བཀའ་རམས་དང་པོ་གཉིས་པ་གཙོས་ནས་ལོ་ཚན་རིག་ལོ་རིམ་དྲུག་དེ་ལ་ཨ་ནི་སོ་སོ་སོ་གི་བརྙན་ཐུང་བཟོ་ཡོད་དུས་དུས་ཚོད་མང་པོ་ཞེ་པོ་ཞིག་འགྲོ་གི་འདུག་བྱས་ཙང་ཨ་ནི་གཟའ་རེ་རེ་བགོས་བཞག་ཡོད། བྱས་ཙང་ཨ་ནི་གལ་སྲིད་གཟའ་སྤེན་པ་སྐབས་རེ་ད་གང་ཐུབ་ཐུབ་ཀྱིས་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་རེས་གཟའ་སྤེན་པ་ལ་མཇལ་ཡོང་། ཐུགས་རྗེ་གནང་།